བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཚོ། ཨ་ནི་དེ་རིང་གི་བརྙན་ཐུང་འདི་རྨོ་མོ་ལགས་ཅིག་གིས་སྒྲུང་འདུག་བྱས་ནས་བཟོས་པ་ཡིན། ཨ་ནི་རྨོ་མོ་ལགས་འདི་ད་མོ་དགུང་ལོ་70་ལ་འདུག་བྱས་ནས་སླེབས་དུས་སྒང་པོ། ཨ་ནི་སེམས་ནང་ལ་ད་ཅིག་གི་སེམས་ཁྲལ་མང་པོ་སླེབས་ཡ། ཨ་ནི་སླེབས་ཡ་དེ་གཙོ་བོ་དེ་ད་ཅིག་གི་ལོ་འདུག་བྱས་ནས་ཆེན་པོ་ཅིག་ཆགས་དུས་སྒང་པོ། ཨ་ནི་སོ་སོ་ད་ཅིག་གི་ཚེ་རྫོགས་པའི་གི་དུས་ཚོད་སླེབས་པ་ལ་སོགས་པ། ཨ་ནི་སོ་སོ་སེམས་ནང་ལ་སེམས་ཁྲལ་མང་པོ་ཅིག་གི་ཏན་ཏན་ཅིག་གི་ཆགས་པའི་གི་གནས་སྟངས་ལ་ཨ་ནི་སོགས་པ། ཨ་ནི་སྒྲུང་ཅིག་འདུག་བྱས་ནས་ངེད་ཀྱིས་བཟོས་པ་ཡིན། སྒྲུང་འདི་བཟོ་ཡས་ཀྱི་རྒྱུ་བ་རྒྱུ་མཚན་གཙོ་བོ་འདི་ད་ཅིག་གི་ང་ཚོ་བོད་པའི་གི་རིག་གཞུང་ང་ཚོ་སེམས་ཀྱི་སློབ་སྦྱོང་ག་ག་གལ་ཆེན་པོ་ཡིན་མེད། ཨ་ནི་ང་ཚོ་གི་ད་བོད་པའི་གི་རིག་གཞུང་སེམས་ཀྱི་སློབ་སྦྱོང་འདི་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་སོགས་པ། ཨ་ནི་གཙོ་བོ་དེ་ད་ཅིག་གི་སེམས་ཀྱི་འཕྲོད་བསྟེན་དེ་ག་ག་གལ་ཆེན་པོ་ཡིན་མེད་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་སྒྲུང་འདི་བཟོ་ཡས་ཀྱི་རྒྱུ་བ་རྒྱུ་མཚན་འདི་ད་ག་རང་ཡིན་ལབ་ནས་ཞུ་ཡས་ཡིན། ཨ་ནི་ད་སྒྲུང་འདི་འདུག་བྱས་ནས་ད་འགོ་བཙུགས་ཡས་ཡིན། ཨ་ནི་སྒྲུང་འདི་གཙོ་བོ་འདི་ཨ་ནི་རྨོ་མོ་ལགས་ལོ་70་ཅིག་གི་འདུག་བྱས་ནས་འདུག་ཞུ་ཡས་ཡིན། ཨ་ནི་རྨོ་མོ་ལགས་དེ་ག་དུས་ཡིན་ན་ཡང་སོ་སོ་གི་ད་ཚ་བོ་དང་ཚ་མོ། སོ་སོ་གི་སྤུ་གུ་གི་སྤུ་གུ། Grandchild ལབ་ཀྱི་རེད་བ་དབྱིན་སྐད་ཀྱི་ཐོག་ནས། ཨ་ནི་མཉམ་དུ་འབྲེལ་བ་དང་བརྩེ་བ་དང་། ཨ་ནི་མཉམ་དུ་དུས་ཚོད་མང་པོ་ཅིག་སྟོན་གྱི་ཡོད་པ་ལ་སོགས་པ། ཨ་ནི་སོ་སོ་ཞོགས་ཀས་ནས་དགོང་དག་དང་། ཨ་ནི་སྤུ་གུ་མཉམ་དུ་རྩེད་མོ་རྩེ་ཡ་དང་ཨ་ནི་དུས་ཚོད་ཏན་ཏན་ཅིག་གི་སྟོན་བསྡད་བཞག་ཞུ་ཡ་ཡིན། ཡིན་ནའི་ཡང་འདི་གི་མཉམ་དུ་ལ་ཨ་ནི་མོ་རང་སེམས་ནང་ལོ་ཨ་ནི་ཅིག་གི་ད་དགུང་ལོ་70་ཅིག་སླེབས་དུས་སྒང་པོ་ཨ་ནི་ལོ་མཐོ་བོ་ཅིག་གི་ཆགས་བསྡད་དུས་སྒང་པོ་ཨ་ནི་སེམས་ནང་ལོ་སེམས་ཁྲལ་འདུག་བྱས་ནས་ཆགས་ཀྱི་འདུག་ཆགས་ཡ་དེ་གཙོ་བོ་དེ་ད་མོ་རང་ཚེ་རྫོགས་པའི་གི་དུས་ཚོད་ལ་སོགས་པ། ཨ་ནི་ད་ང་ཚོ་ཚང་མ་མི་རྟག་པ་ཡིན་དུས་སྒང་པོ་ཨ་ནི་ཚང་མ་ད་ཅིག་གི་ཚེ་རྫོགས་པའི་གི་དུས་ཚོད་འདི་ཚང་མ་འདུག་བྱས་ནས་འགྲོ་དགོས་རེད་བ། ཡིན་ནའི་ཡང་སོ་སོ་གི་ད་ཅིག་ཚ་བོ་དང་ཚ་མོ་མཉམ་དུ་ཨ་ནི་བརྩེ་བ་དང་ཨ་ནི་མཉམ་དུ་འབྲེལ་བ་ཡག་པོ་ཡོད་དུས་སྒང་པོ་ཨ་ནི་ཡང་ཁོ་རང་ཚོ་གཡུག་ནས་འགྲོ་བའི་གི་ད་དུས་ཚོད་ཅིག་སླེབས་ཀྱི་ཡོད་དུས་སྒང་པོ་ཨ་ནི་སེམས་ནང་ལ་ཅིག་དྲན་གསོ་དང་ཨ་ནི་སེམས་ཁྲལ་དེ་འདྲ་ཅིག་ཆགས་བསྡད་བཞག་ཞུ་ཡས་ཡིན། གཉིས་པ་དེ་ལ་ད་ཅིག་འཛམ་གླིང་འདི་ནས་ཨ་ནི་གཡུག་ནས་འགྲོ་བའི་གི་ད་དུས་ཚོད་ཅིག་ཆགས་དུས་སྒང་པོ་ཨ་ནི་རྨོ་མོ་ལགས་མོ་རང་སེམས་པ་ནང་ལ་ཅིག་བསམ་བློ་དང་སེམས་ཁྲལ་ཉིན་རེ་རྟག་པ་དེ་འདྲ་ཅིག་གི་ཆགས་བསྡད་བཞག་ཞུ་ཡས་ཡིན། ཨ་ནི་ཞོགས་ཀས་དང་དགོང་དག་ག་དུས་ཡིན་ན་ཡང་སོ་སོ་ད་མོ་རང་དཔེ་ཆ་ཀློག་བྱས་ཞལ་འདོན་སྐྱོར་བྱས་ཨ་ནི་དེ་གི་རྗེས་སུ་ཨ་ནི་ལྷ་ལ་ད་འདུག་བྱས་ནས་སྨོན་ལམ་བཏོན་དུས་སྒང་པོ་ཨ་ནི་ད་ང་ལོ་དེ་མཐོ་བོ་སླེབས་བསྡད་ཡོད། ཨ་ནི་སྐུ་མཁྱེན་ང་རང་མི་ཚེ་རིང་ང་ཅིག་དང་མི་ཚེ་དུས་ཚོད་རིང་ང་ཅིག་ཨ་ནི་སོ་སོ་ཚ་བོ་དང་ཚ་མོ་མཉམ་དུ་ Grandchild མཉམ་དུ་དུས་ཚོད་སྟོན་ཡས་ཀྱི་ང་ལ་གོ་སྐབས་ཅིག་སྤྲད་དང་ཟེར་ནས་མོ་རང་དེ་འདྲ་ཅིག་སྨོན་ལམ་ཉིན་ལྟར་རྟག་པ་ཨ་ནི་རྒྱབ་ཀྱི་འདུག་ཨ་ནི་དེ་འདྲ་བྱས་ནས་ཨ་ནི་དགོང་དག་ད་མོ་རང་ཉི་མ་གཅིག་གི་ཉལ་ག་འགྲོ་དུས་སྒང་པོ་ཨ་ནི་རྨོ་མོ་ལགས་ལ་འདུག་བྱས་ནས་ད་ལྷ་མོ་གཅིག་གི་གཉིད་ལམ་བཏང་འདུག་ཨ་ནི་མོ་རང་དགོང་དག་ཉལ་དུས་སྒང་པོ་ཨ་ནི་ལོ་གཞོན་གཞོན་བུ་མོ་གཅིག་འདུག་བྱས་ནས་མོ་རང་གི་གཉིད་ལམ་ནང་ལ་གད་མོ་ཚག་ཚག་ཨ་ནི་འདུག་བྱས་ནས་མོ་རང་གཉིད་ལམ་ནང་ལ་སླེབས་འདུག་ཨ་ནི་རྨོ་མོ་འདི་གིས་བུ་མོ་ལོ་གཞོན་གཞོན་དེ་ལ་དྲི་བ་དྲིས་འདུག་ཨ་ནི་ཁྱོད་རང་སུ་ཡིན་ན་ལབ་ནས་ཨ་ནི་འདུག་བྱས་ནས་རྨོ་མོ་ལགས་ཀྱིས་དྲི་བ་དྲིས་འདུག་ཨ་ནི་བུ་མོ་ལོ་གཞོན་གཞོན་དེ་གིས་རྨོ་མོ་ལགས་དེ་ལ་ལབ་འདུག་ང་ལྷ་མོ་ཅིག་ཡིན། ཨ་ནི་ཁྱོད་རང་ལ་འདུག་བྱས་ནས་ད་ཁྱུག་ཅིག་ཐུག་ག་སླེབས་ཡིན། ཨ་ནི་ཁྱོད་རང་གིས་སྨོན་ལམ་རྒྱག་དུས་སྒང་པོ་ཨ་ནི་ཁྱོད་རང་ལ་འདུག་བྱས་ནས་ད་ཐུག་བྱས་ཨ་ནི་ཁྱུག་ཅིག་ད་སྐད་ཆ་བཤད་ག་སླེབས་ཡིན། ཨ་ནི་རྨོ་མོ་ལགས་དེ་གིས་ལྷ་མོ་དེ་ལ་ལབ་འདུག་ཨོ་དེ་འདྲ་ཡིན་ན་ཨ་ནི་ང་རང་དུས་ཚོད་ཟིན་མེད་ན་ལབ་ནས་ཨ་ནི་རྨོ་མོ་དེ་གིས་ལྷ་མོ་དེ་སྐད་ཆ་དྲིས་འདུག་ལྷ་མོ་དེ་གིས་རྨོ་མོ་དེ་ལ་ལབ་འདུག་དུས་ཚོད་ཟིན་མེད་ན་ལབ་ན་ཁྱོད་རང་འདི་གི་དྲི་བ་འདི་ཨ་ནི་ག་རེ་ཡིན་ན་ཟེར་ནས་རྒྱུ་མཚན་དྲིས་འདུག་ རྨོ་མོ་ལགས་དེ་གིས་ལྷ་མོ་དེ་ལ་ལབ་འདུག་ཨོ་དུས་ཚོད་ཟིན་མེད་ལབ་པ་ཡིན་ན་ང་རང་ད་ཚེ་རྫོགས་པའི་གི་དུས་ཚོད་ང་རང་ཤི་བའི་གི་དུས་ཚོད་ཅིག་ཟིན་ཡིན་ན་ལབ་ནས་ཨ་ནི་དྲི་བ་དྲིས་དང་རྨོ་མོ་ལགས་དེ། ལྷ་མོ་ལགས་དེ་གད་མོ་ཤོར་འདུག་ཨོ། ཁྱོད་རང་ཧང་ད་དུས་ཚོད་རྫོགས་ཡོད་མ་རེད། ང་རང་དེ་ཁྱོད་རང་གི་སྨོན་ལམ་བརྒྱབ་པ་ནང་བཞིན་དེ་རིང་དེ་ཁྱུག་ཙམ་ཁྱོད་རང་ལ་ཨ་ནི་སྐད་ཆ་བཤད་ག་སླེབས་ཡིན་ལབ་འདུག་ཨ་ནི་རྨོ་མོ་ལགས་དེ་གིས་ཨོ་ཡིན་ད་ཡིན་ལབ་འདུག་དེ་འདྲ་ཡིན་ན། ཨ་ནི་ལྷ་མོ་ལགས་དེ་གིས་རྨོ་མོ་ལ་ལབ་འདུག་ཁྱོད་རང་གིས་སྨོན་ལམ་བརྒྱབ་པ་ནང་བཞིན། ཨ་ནི་ཁྱོད་རང་སེམས་པ་ནང་ལ་ད་ཅིག་གི་སེམས་ཁྲལ་མང་པོ་དང་ཨ་ནི་གཙོ་བོ་དེ་ད་ཅིག་གི་ཁྱོད་རང་དགུང་ལོ་ཆེན་པོ་ཆགས་འདུག་གོ། ཨ་ནི་སོ་སོ་གི་ཚ་བོ་དང་ཚ་མོ་དང་ནང་མི་འདུག་བྱས་ནས་གཡུག་པའི་མཉམ་དུ་དུས་ཚོད་རྫོགས་པ་དང་གཡུག་པ་འགྲོ་བའི་གི་གནས་ཚུལ་ཆགས་ཀྱི་ཨ་ནི་སེམས་ཁྲལ་མང་པོ་ཅིག་ཁྱོད་རང་ཆགས་བསྡད་ཤག་ད་ག་རང་ནང་བཞིན་ཁྱོད་རང་ད་འཛམ་གླིང་འདི་གཡུག་ནས་འགྲོ་བའི་གི་ཨ་ནི་སེམས་ཁྲལ་ཅིག་ཆགས་བསྡད་ཤག་ཨ་ནི་ལྷ་མོ་དེ་གིས་རྨོ་མོ་ལ་ལབ་འདུག་ཨ་ནི་ང་རང་དེ་ཁྱོད་རང་འཛམ་གླིང་འདི་ནས་ཁྲིད་འགྲོ་ཡ་དང་ཁྱོད་རང་ནང་མིའི་རྩ་ནས་ཨ་ནི་འདུག་བྱས་ནས་ཁྲིད་འགྲོ་བའི་དེ་འདྲ་ཅིག་ཁྱོན་ནས་ང་རང་གི་རྒྱུ་རྐྱེན་ཁྱོན་ནས་མེད། ང་དེ་ཁྱོད་རང་ལ་ཨ་ནི་མི་ཚེ་རྒྱུན་རིང་ག་ཨ་ནི་དེ་གི་རྒྱུ་མཚན་དང་ཨ་ནི་ཁྱོད་རང་ནང་མི་མཉམ་དུ་དུས་ཚོད་མང་ག་ཨ་ནི་ག་འདྲ་སྟོན་དགོས་ཡོད་མེད་ཀྱི་ཨ་ནི་རྒྱུ་མཚན་ཁྱུག་ཙམ་ཁྱོད་རང་ལ་འགྲེལ་བཤད་རྒྱག་ག་འདུག་བྱས་ནས་སླེབས་ཡིན་ལབ་འདུག་ཨ་ནི་རྨོ་མོ་ལགས་དེ་གིས་ཨ་ནི་ལྷ་མོ་ལ་དྲི་བ་དྲིས་འདུག་ཨོ་དེ་འདྲ་ཡིན་ན་ཨ་ནི་ག་འདྲ་ཡིན་ན་ལབ་ནས་དྲི་བ་དྲིས་འདུག་ང་ཚོ་ཤི་འགྲོ་དུས་དགོང་པོ་ཨ་ནི་ང་ཚོ་ཚེ་རྫོགས་དུས་དགོང་པོ་ང་ཚོ་ད་ནང་མི་ཚང་མ་ང་ཚོ་གཡུག་ནས་འགྲོ་དགོས་རེད་བ། ང་ཚོ་འཛམ་གླིང་འདི་གཡུག་ནས་འགྲོ་དགོས་རེད་བ། ཨ་ནི་ཁྱོད་རང་གིས་ལབ་དུས་དགོང་པོ་ཨ་ནི་ནང་མི་མཉམ་དུ་དུས་ཚོད་མང་བ་བསྡད་ཡས་ཡོད་རེད། འཛམ་གླིང་འདི་ནང་ལོ་ཨ་ནི་དུས་ཚོད་མང་བ་བསྡད་ཡས་ཡོད་རེད་ལབ་ཀྱི་འདུག་དེ་གི་རྒྱུ་བ་རྒྱུ་མཚན་ང་ལ་འགྲེལ་བཤད་རྒྱག་རོགས་གནང་ཟེར་ནས་རྨོ་མོ་ལགས་དེ་གིས་ལྷ་མོ་ལ་འབོད་སྐུལ་ཞུས་འདུག་བ། དེ་ནས་ལྷ་མོ་དེ་གད་མོ་ཚ་ཚ་རྨོ་མོ་ལགས་དེ་ལབ་འདུག་བ། ཨ་ནི་རྨོ་མོ་ལགས་ཁྱོད་རང་ཏིས་རིང་ག་མིག་བཙུམ་ནས་བསྡད་ལབ་འདུག་བ། ཨ་ནི་རྨོ་མོ་ལགས་དེ་མིག་འདུག་བྱས་ནས་བཙུམ་འདུག་བ། ཨ་ནི་ལྷ་མོ་དེ་གིས་རྨོ་མོ་ལགས་དེ་ལབ་འདུག་བ། ཨ་ནི་ཁྱོད་རང་སེམས་པ་ནང་ལོ་ཁྱོད་རང་ཚ་བོ་དང་ཚ་མོ་དང་ནང་མི་མཉམ་དུ་ཨ་ནི་རྩེད་མོ་རྩེ་འདོད་པའི་གི་ཉི་མ་གཅིག་ལ་ཨ་ནི་ཁྱོད་རང་འདུག་བྱས་ནས་སོ་སོ་དྲན་གསོ་བླངས་ལབ་འདུག་བ། ཨ་ནི་རྨོ་མོ་ལགས་དེ་གིས་སོ་སོ་ཚ་བོ་དང་ཚ་མོ་མཉམ་དུ་རྩེད་མོ་རྩེ་རྒྱུ་དང་ནང་མི་མཉམ་དུ་དུས་ཚོད་སྟོན་རྒྱུ་དང་ཨ་ནི་དགའ་བོ་སྤྲོ་བོ་བྱུང་རྒྱུ་གི་ཨ་ནི་སེམས་པ་ནང་ལ་འདུག་བྱས་ནས་བསམ་བློ་འདུག་བྱས་ནས་རྨོ་མོ་ལགས་འདུག་བྱས་ནས་སྐར་མ་གཅིག་གཉིས་བཏང་ནས་བསྡད་འདུག་བ། ཨ་ནི་དེ་ནས་ལྷ་མོ་ལགས་དེ་གིས་རྨོ་མོ་ལ་ལབ་འདུག་བ། སྐར་མ་གཉིས་བྱས་ནས། ཨ་ནི་དེ་འདི་ད་རྨོ་མོ་ལགས་ཁྱོད་རང་མིག་དེ་ག་ལེ་ག་ལེ་འདུག་བྱས་ནས་གདངས་ལབ་འདུག་བ། ཨ་ནི་རྨོ་མོ་ལགས་དེ་མིག་དེ་ག་ལེ་ག་ལེ་གདངས་དུས་དགོང་པོ་སེམས་པ་དེ་རྨོ་མོ་ལགས་སེམས་པ་དང་ཚོར་བ་དེ་སྐྱིད་ཐང་ངེ་ཆགས་འདུག་བ། ཨ་ནི་ལྷ་མོ་དེ་གིས་རྨོ་མོ་ལ་ལབ་འདུག་བ། ཨ་ནི་ངེད་ཀྱིས་ཁྱོད་རང་ལབ་སོང་བ། ཨ་ནི་ཁྱོད་རང་ལོ་ཆེན་པོ་མཐོ་བོ་ཆགས་པ་ཡིན་ན་ཡང་ཚེ་རྫོགས་པའི་གི་དུས་ཚོད་ཅིག་ཆགས་དུས་དགོང་པོ་ཡིན་ན་ཡང་ཁྱོད་རང་འཛམ་གླིང་འདི་ནང་ལ་དུས་ཚོད་རིང་བ་ཞིག་བསྡད་ཀྱི་རེད། ཁྱོད་རང་ཚ་བོ་ཚ་མོ་མཉམ་དུ་ག་དུས་ཡིན་ནའི་མཉམ་དུ་བསྡད་ཀྱི་རེད། ཨ་ནི་དེ་གི་རྒྱུ་བ་རྒྱུ་མཚན་གཙོ་བོ་དེ་ཁྱོད་རང་ལུས་འདི་ཨ་ནི་འཛམ་གླིང་འདི་ནང་ལོ་མེད་པ་ཆགས་པ་ཡིན་ན་ཡང་ལུས་འདི་ཁྱོད་རང་ཚ་བོ་ཚ་མོ་མཉམ་དུ་དུས་ཚོད་སྟོན་མ་ཐུབ་པ་ཡིན་ན་ཡང་ཚེ་རྫོགས་པའི་རྗེས་སུ་ཡིན་ན་ཡང་སེམས་འདི་ག་དུས་ཡིན་ན་ཡང་ཁྱོད་རང་ཚ་བོ་དང་ཚ་མོ་མཉམ་དུ་འདུག་བྱས་ནས་བསྡད་ཀྱི་རེད། ཨ་ནི་ཁྱོད་རང་ཚ་བོ་དང་ཚ་མོ་ཡིན་ན་ཡང་ཁྱོད་རང་གྲོངས་པའི་རྗེས་ལ་ཨ་ནི་ཁོང་ཚོ་གི་སེམས་ནང་ལ་ཁྱོད་རང་འདུག་བྱས་ནས་བསྡད་ཀྱི་རེད། ཨ་ནི་ང་ཚོ་མི་ཚེ་ཚེ་རྫོགས་འགྲོ་བའི་གི་གནས་ཚུལ་ཆགས་དུས་དགོང་པོ་ང་ཚོ་འཛམ་གླིང་འདི་གཡུག་ནས་འགྲོ་གི་ཡོད་མ་རེད། ཚེ་རྫོགས་དུས་དགོང་པོ་ང་ཚོ་ག་དུས་ཡིན་ན་ཡང་ང་ཚོ་མི་ཚེ་གསར་བ་ཅིག་འགོ་བཙུགས་ཀྱི་ཡོད་རེད། ཨ་ནི་ང་ཚོ་གཙོ་བོ་དེ་ལམ་ཁ་དང་ཨ་ནི་མི་ཚེ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་མི་ཚེ་ལམ་ཁ་དེ་འགོ་བཙུགས་པ་ནང་བཞིན་ཉི་མ་གཅིག་ལམ་ཁ་དེ་རྫོགས་ཡ་ཡོད་རེད། ལམ་ཁ་རྫོགས་ཡ་ཅིག་ཡོད་པ་ཡིན་ན་ཡང་ལམ་ཁ་གསར་བ་ཅིག་འདུག་བྱས་ནས་འགོ་བཙུགས་འགྲོ་གི་ཡོད་རེད། ད་ག་རང་ནང་བཞིན་གྱི་ཞོགས་ཀས་ཉི་མ་ཤར་བ་ནང་བཞིན་གྱི་དགོང་དག་ད་ག་འདུག་བྱས་ནས་ཤར་གྱི་ཡོད་རེད། ཉི་མ་དེ་ནུབ་འགྲོ་གི་ཡོད་རེད། ད་ག་རང་ནང་བཞིན་གྱི་ཡང་ཞོགས་ཀས་ ཟླ་དཀར་དེ་ནུབ་འགྲོ་དུས་སྒང་པ་ཡང་ཉི་མ་དེ་འགོ་ནས་འདུག་བྱས་ནས་ཤར་འགྲོ་གི་ཡོད་རེད། འོ་དེ་འདྲ་བྱས་ནས་རྒྱུ་མཚན་གྱི་ཐོག་ནས་མི་ཚེ་ལབ་ཡ་དེ་ག་དུས་ཡིན་ན་ཡང་རྦད་རྦད་འདུག་བྱས་ནས་རྫོགས་ཡ་ཡོད་མ་རེད། མི་ཚེ་དེ་མུ་མཐུད་ནས་འགྲོ་གི་རེད། ང་ཚོའི་ལམ་ཁ་ནང་བཞིན་ང་ཚོ་གི་ཉི་མ་ནང་བཞིན་དེ་འདྲ་བྱས་འགྲོ་གི་རེད། དེ་ནས་རྨོ་མོ་ལགས་དེ་ཨ་ནི་སེམས་པ་ནང་ལོགས་ཨ་ནི་སྐྱིད་ཐེངས་ངེ་ཆགས་བྱས་ཨ་ནི་རྨོ་མོ་ལགས་དེ་གིས་ལྷ་མོ་དེ་ལ་ཐུགས་རྗེ་གནང་ཟེར་ནས་ཞུས་འདུག་ལྷ་མོ་ལགས་ཁྱོད་རང་གིས་སློབ་གསོ་བརྒྱབ་པ་ནང་བཞིན་ང་རང་གང་ཐུབ་ཐུབ་ཉམས་ལེན་བྱེད་ཡག་དང་དྲན་གསོ་བླང་ཡག་ཐབས་ཤེས་དང་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ལྷ་མོ་ལགས་དེ་མོ་རང་ད་གནམ་དང་ཨ་ནི་སྤྲིན་པའི་གི་བར་དུ་བྱས་ནས་ཨ་ནི་མོ་རང་ཡལ་འགྲོ་འདུག་དེ་ནས་རྨོ་མོ་ལགས་དེ་ཨ་ནི་ཞོགས་ཀས་ལངས་དུས་སྒང་པ་ཨ་ནི་རྨོ་མོ་ད་ལྷ་མོ་ལགས་དེ་གིས་སློབ་གསོ་བརྒྱབ་པ་ནང་བཞིན་སོ་སོ་སེམས་ནང་ལ་འདུག་བྱས་ནས་དྲན་གསོ་བླངས་འདུག་ཞོགས་ཀས་དང་ཉིན་གུང་དང་དགོང་དག་མ་ཉལ་སྔོན་ལ་ཨ་ནི་མི་ཚེ་ལབ་ཡ་དེ་ཉི་མ་ནང་བཞིན་རེད། ཞོགས་ཀས་ཤར་བ་ནང་བཞིན་དགོང་དག་ཟླ་དཀར་འདུག་བྱས་ནས་ཤར་འགྲོ་གི་རེད། ཨ་ནི་དགོང་དག་ཟླ་དཀར་ཤར་དུས་སྒང་པ་ཡང་ཞོགས་ཀས་ཉི་མ་དེ་མུ་མཐུད་ནས་ཤར་འགྲོ་གི་རེད། ལམ་ཁ་འགོ་བཙུགས་པའི་ཡོལ་བ་ཅིག་མི་ཚེ་གི་ལམ་ཁ་དེ་འགོ་བཙུགས་པའི་ཡོལ་བ་ནང་བཞིན། ཨ་ནི་མི་ཚེ་གི་ལམ་ཁ་དེ་རྫོགས་འགྲོ་བའི་ཡོད་རེད། ལམ་ཁ་རྫོགས་འགྲོ་བའི་ཡོལ་བ་ནང་བཞིན་གྱི་མི་ཚེ་དེ་ལམ་ཁ་གསར་བ་ཅིག་འདུག་བྱས་ནས་འགོ་བཙུགས་ནས་འགྲོ་གི་ཡོད་རེད། དེ་འདྲ་དེ་འདྲ་བྱས་བྱས་ཨ་ནི་རྨོ་མོ་ལགས་དེ་ཨ་ནི་སེམས་ནང་ལོགས་ད་ཅིག་གི་བློ་བདེ་བོ་ཆགས་བྱས། ཨ་ནི་ལྷ་མོ་ལགས་དེ་གི་སློབ་གསོ་དང་རྒྱུ་མཚན་གྱི་ཐོག་ནས་ཨ་ནི་མོ་རང་སེམས་ཁྲལ་དེ་ད་ག་ལེ་ག་ལེ་ག་ལེ་ཉུང་དུ་འགྲོ་བྱས་ཨ་ནི་མེད་པ་ཆགས་འདུག་དེ་གི་རྗེས་སུ་ཟླ་བ་གཉིས་རྗེས་ནས་ཨ་ནི་རྨོ་མོ་ལགས་དེ་ད་འདུག་བྱས་ནས་ཨ་ནི་མོ་རང་ད་ནད་པ་ཆགས་འདུག་ནད་པ་ཆགས་དུས་སྒང་པ་ད་ཨེམ་ཆི་གིས་ད་རྨོ་མོ་ལགས་ལ་ཨ་ནི་ཁྱོད་རང་ནད་པ་ད་ཛ་དྲག་ཀེན་སར་འདུག་བྱས་ནས་ཆགས་ཤག་ད་ཁྱོད་རང་ཉི་མ་གཉིས་གསུམ་མ་ཞིག་བསྡད་ཡའི་དུས་ཚོད་མ་ཞིག་མི་འདུག་ལབ་འདུག་ཨ་ནི་འདི་ནས་རྨོ་མོ་ལགས་དེ་ཡང་སེམས་ནང་ལོགས་ད་ལྷ་མོ་ལགས་དེ་གིས་སློབ་གསོ་བརྒྱབ་པ་ནང་བཞིན་ཨེམ་ཆི་དེ་འདི་ལ་འདུག་བྱས་ནས་ལབ་འདུག་ཨ་ནི་ལམ་ཁ་མི་ཚེ་གི་ལམ་ཁ་འགོ་བཙུགས་ས་ཅིག་ཡོད་པ་ནང་བཞིན་མི་ཚེ་གི་ལམ་ཁ་རྫོགས་འགྲོ་ཡོད་རེད། ད་ག་རང་ནང་བཞིན་གྱི་ཡང་ལམ་ཁ་རྫོགས་འགྲོ་ཡོད་པ་ནང་བཞིན་ལམ་ཁ་མི་ཚེ་གི་ལམ་ཁ་གསར་བ་ཅིག་འགོ་བཙུགས་བྱས་འདུག་བྱས་འགྲོ་གི་ཡོད་རེད། འདི་གི་རྗེས་སུ་རྨོ་མོ་ལགས་ཀྱི་ཚ་བོ་དང་ཚ་མོ་དང་ནི་ནང་མི་མང་པོ་ཞིག་འདུག་བྱས་ནས་སྨན་ཁང་ཐུག་པ་སླེབས་འདུག་དེ་ནས་རྨོ་མོ་ལགས་ཀྱིས་ད་ཚ་བོ་དང་ཚ་མོ་གཉིས་ཨ་ནི་ཉལ་ཁྲི་ཟུར་ལ་བསྡད་བྱས་ཨ་ནི་སེམས་པ་སྐྱོ་བྱས་ཁོང་ཚོ་མིག་ཆུ་འདུག་བྱས་ནས་བཏང་ནས་བསྡད་འདུག་དེ་ནས་རྨོ་མོ་ལགས་དེ་གིས་ཚ་བོ་དང་ཚ་མོ་ལ་དྲི་བ་དྲིས་འདུག་ཨ་ནི་རྨོ་མོ་ལགས་ཀྱིས་ད་ཨ་ནི་ཁྱོད་རང་ཚོ་ག་ཅིག་ནས་སེམས་པ་སྐྱོ་ནས་ངུ་གི་ཡོད་ཟེར་ལབ་འདུག་དེ་ནས་རྨོ་མོ་ལགས་ཀྱི་ཚ་བོ་དང་ཚ་མོ་དེ་གིས་ཨ་ནི་རྨོ་མོ་ལགས་དེ་ལབ་འདུག་ཨ་ནི་རྨོ་མོ་ལགས་ཁྱོད་རང་ད་ཚེ་རྫོགས་པའི་དུས་ཚོད་ཅིག་སླེབས་ཀྱི་ཡོད་རེད། དེ་ཁྱོད་རང་ང་ཚོ་ཐུག་ཡ་རག་གི་མ་རེད། ང་ཚོ་ད་ཁྱོད་རང་འདུག་བྱས་ནས་གཡུགས་ནས་འགྲོ་གི་རེད་ལབ་འདུག་ཨ་ནི་རྨོ་མོ་ལགས་དེ་གད་མོ་ཤོར་འདུག་ཨ་ནི་ཚ་བོ་ལགས་དང་ཚ་མོ་ལགས་ཁྱོད་གཉིས་ཨ་ནི་སྐར་མ་2་རིང་ག་ཁྱོད་ཚོ་མིག་བཙུམ་ནས་བསྡད་ད། ཨ་ནི་ངེད་ཀྱིས་ཁྱོད་རང་ཚོ་ལ་ཨ་ནི་ཁྱུག་ཅིག་གི་སློབ་གསོ་ཐུང་ཐུང་ཞིག་རྒྱག་ཡ་ཡོད་ཟེར་ལབ་འདུག་དེ་ནས་རྨོ་མོ་ལགས་དེ་ཚ་བོ་དང་ཚ་མོ་དེ་མིག་འདུག་བྱས་བཙུམ་འདུག་དེ་ནས་རྨོ་མོ་ལགས་དེ་གིས་ཚ་བོ་དང་ཚ་མོ་ལ་ལབ་འདུག་ད་ཁྱོད་རང་ཚོ་ཨ་ནི་སེམས་ནང་ལོགས་ཨ་ནི་ང་མཉམ་དུ་ང་ཚོ་མཉམ་དུ་རྩེད་མོ་རྩེ་རྒྱུ་དང་དུས་ཚོད་མཉམ་དུ་སྐྱེལ་རྒྱུ་གི་དུས་ཚོད་ཅིག་ལ་བསམ་བློ་བཏང་ད་ཟེར་ལབ་ནས་ཨ་ནི་སེམས་ནང་ལ་འདུག་བྱས་ནས་བསམ་བློ་བཏང་བྱས་སྐར་མ་2་འདུག་བྱས་ནས་ཨ་ནི་ད་བསྡད་རོགས་གནང་ཟེར་ལབ་ནས་ཞུས་འདུག་དེ་ནས་རྨོ་མོ་ལགས་ཀྱི་ཚ་བོ་དང་ཚ་མོ་དེ་མིག་ཏུ་བཙུམ་བྱས་ཨ་ནི་སྔོན་མ་རྨོ་མོ་ལགས་མཉམ་དུ་རྩེད་མོ་རྩེ་རྒྱུ་དང་དགའ་བོ་སྤྲོ་བོ་བྱུང་རྒྱུ་གི་དུས་ཚོད་བསམ་བློ་བཏང་བྱས་ཨ་ནི་ཚ་བོ་དང་ཚ་མོ་ལགས་ཀྱི་ཨ་ནི་གདོང་པ་གད་མོ་ཚ་ཚ་འདུག་བྱས་ནས་བསྡད་འདུག་དེ་ནས་རྨོ་མོ་ལགས་དེ་གིས་ཨ་ནི་ཁྱོད་རང་ཚོ་མིག་ག་ལེ་ག་ལེ་གདང་ཟེར་ལབ་འདུག་ཨ་ནི་རྨོ་མོ་ལགས་ཀྱི་ཚ་བོ་དང་ཚ་མོ་མིག་ཏུ་གདང་བྱས། དེ་ནས་རྨོ་མོ་ལགས་དེ་གིས་ཨ་ནི་ཚ་བོ་ལགས་ཚ་མོ་ལགས་ལ་འདུག་བྱས་ནས་སློབ་གསོ་རྒྱབ་འདུག་ང་ག་དུས་ཡིན་ན་ཡང་ཁྱོད་ཚོ་མཉམ་དུ་ཡོད་རེད། ང་ཁྱོད་ཚོ་གཡུགས་ནས་རྦད་རྦད་འགྲོ་ཡ་མ་རེད། ཁྱོད་རང་ཚོ་ག་དུས་ཡིན་ན་ཡང་ང་དྲན་དུས་སྒང་པ་ཁྱོད་རང་ཚོ་མིག་ཏུ་བཙུམ་བྱས་ཨ་ནི་སེམས་ནང་ལོགས་ཁྱོད་རང་ཚོ་ང་ལ་དྲན་གསོ་འདུག་བྱས་ནས་ཨ་ནི་ཁྱོད་རང་ཚོ་དྲན་པ་གསོས། ང་ཚོ་མཉམ་དུ་རྩེད་མོ་རྩེ་རྒྱུ་དང་དུས་ཚོད་སྟོན་རྒྱུ་དང་ཨ་ནི་ང་ག་དུས་ཡིན་ན་ཡང་ད་ཁྱོད་རང་ཚོ་མཉམ་དུ་ལུས་འདི་མཉམ་དུ་མེད་ན་ཡང་སེམས་འདི་ག་དུས་ཡིན་ན་ཡང་ཁྱོད་ཚོ་མཉམ་དུ་འདུག་བྱས་ནས་བསྡད་ཀྱི་རེད་ལབ་ནས་ཨ་ནི་རྨོ་མོ་དེ་འདུག་བྱས་ནས་སློབ་གསོ་རྒྱག་འདུག་ང་ཚོ་གི་ཡ་མི་ཚེ་ལབ་ཡ་དེ་ལམ་ཁ་འདྲ་བོ་ཅིག་རེད། ལམ་ཁ་འགོ་བཙུགས་ས་ཅིག་ཡོད་པ་ནང་བཞིན། ལམ་ཁ་དེ་ཉི་མ་གཅིག་རྫོགས་ཡ་ཡོད་རེད། ཡིན་ན་ཡང་ལམ་ཁ་དེ་རྫོགས་ཡ་ཡོད་པ་ནང་བཞིན། ཉི་མ་གཅིག་ལམ་ཁ་གསར་པ་ཅིག་འགོ་བཙུགས་ཡ་ཡོད་རེད། ང་ཚོ་མི་ཚེ་ནང་བཞིན་མི་ཚེ་གསར་པ་ཅིག་འགོ་བཙུགས་ཡ་ཡོད་རེད། ཨ་ནི་འདི་གི་དགོང་དག་འདི་ལ་ཨ་ནི་རྨོ་མོ་ལགས་མོ་རང་ཉལ་ཁྲིའི་སྒང་ལ་འདུག་བྱས་ནས་ལྷོད་ལྷོད་བྱས་ནས་གཟིམ་བཞུགས་དུས་སྒང་པོ་ཨ་ནི་མོ་རང་གཉིད་ལམ་ནང་ལོ་སེམས་པ་ལྷོད་ལྷོད་བྱས་ནས་འདུག་བྱས་ནས་གྲོངས་ཤག་ལབ་ནས་ཞུ་ཡས་ཡིན། རྨོ་མོ་ལགས་མོ་རང་འདུག་བྱས་ནས་ཚེ་རྫོགས་ཤག་ཨ་ནི་ད་སྒྲུང་འདི་གི་དོན་དག་གཙོ་བོ་འདི་ང་ཚོ་མི་ཚེ་ལབ་ཡ་འདི་ད་མི་ཚེ་ཐུང་ཐུང་མ་ཞིག་ཡོད་མ་རེད། ཆུང་དུས་ནས་ང་ཚོ་ཨ་མའི་ཁོག་པ་ནས་སྐྱེ་བ་ནང་བཞིན་ཉི་མ་གཅིག་ལོ་ཆེན་པོ་ཆགས་བྱས་ང་ཚོ་རྒན་གོག་ཆགས་བྱས་མི་ཚེ་འདི་ཉི་མ་གཅིག་རྫོགས་འགྲོ་གི་རེད། ཨ་ནི་མི་ཚེ་ཐུང་ཐུང་གི་ད་དོན་དག་གཙོ་བོ་འདི་ཨ་ནི་ང་ཚོ་ད་བདེ་སྐྱིད་སྒྲུབ་པའི་གི་འདོད་པ་དང་སྡུག་བསྔལ་གྱི་ལམ་ནས་ཐར་བའི་འདོད་པ་ཡོད་རེད། གལ་སྲིད་མི་ཚེ་བརྟན་པོ་དང་ཨ་ནི་མི་ཚེ་སྐྱིད་པོ་ཅིག་གི་བསྡད་ཡས་ཀྱི་སོ་སོ་ལ་འདོད་པ་ཅིག་ཡོད་པ་ཡིན་ན། ང་ཚོ་རྗེས་ནས་ང་ཚོ་འགྱོད་པ་མེད་པའི་གི་ང་ཚོ་ཅིག་གི་ལམ་སྟོན་ཅིག་སྟོན་སྙིང་བྲོ་བ་ཡིན་ན། ང་ཚོ་གཙོ་བོ་དེ་མི་ཚེ་ཐུང་ཐུང་དེ་ང་ཚོ་གཞན་ཕན་གྱི་བསམ་བློ་བཏང་དགོས་རེད། བྱང་ཆུབ་སེམས་ཀྱི་བསམ་བློ་བཏང་དགོས་རེད། མི་གཞན་པ་གཉིས་ལ་ཨ་ནི་བསམ་བློ་བཏང་བ་ཡིན་ན་སོ་སོ་ཡིན་ན་ཡང་སེམས་པ་སྐྱིད་པ་ཡོང་གི་རེད། མི་གཞན་པ་དེ་ཡིན་ན་ཡང་སེམས་པ་སྐྱིད་པ་ཡོང་གི་རེད། ཨ་ནི་འདི་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ག་དུས་ནས་གསུང་གི་ཡོད་རེད། ཨ་ནི་འདི་གི་མཉམ་དུ་ལ་ང་ཚོ་ཉི་མ་རྟག་པ་ང་ཚོ་ང་རང་ཚོ་སྒོམ་རྒྱག་ཐུབ་པ་ཡིན་ན་ཡང་ཡང་མིན་ན་ང་རང་ཚོ་དྲན་གསོ་ལ་ཡང་ཉི་མ་རྟག་པ་མི་ཚེ་ལབ་ཡ་དེ་ཐུང་ཐུང་མ་ཞིག་ཡོད་མ་རེད། ང་ཚོ་ཚང་མ་མི་ཚེ་དེ་མི་རྟག་པ་རེད། སྐབས་ཅིག་རིང་ག་ང་ཚོ་ཚང་མ་མི་ཚེ་དེ་ཚེ་རྫོགས་བྱས་ང་ཚོ་འདུག་བྱས་ནས་འགྲོ་དགོས་རེད་ལབ་ནས་ང་རང་ཚོ་སེམས་ནང་ལ་དྲན་གསོ་ལ་ཡང་གལ་ཆེན་པོ་རེད། གང་ཡིན་ཟེར་བ་ཡིན་ན་ང་ཚོ་ད་ཅིག་ཚེ་རྫོགས་པའི་དུས་ཚོད་ཅིག་སླེབས་པ་ཡིན་ན་ཡང་ང་ཚོ་ཉི་མ་རྟག་པར་དྲན་གསོ་བླང་རྒྱུ་དེ་ང་རང་ཚོ་སེམས་ལ་འདུག་བྱས་ནས་སོ་སོ་ཡིན་ན་ཡང་སེམས་ལ་བློ་བདེ་བ་ཅིག་ཡོང་གི་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་འདུག་བྱས་ནས་བཀའ་སློབ་གསུངས་ཡོད་རེད། ཨ་ནི་གཉིས་པ་འདི་ལ་ཨ་ནི་སོ་སོ་ཅིག་གི་ད་ནང་མི་དང་དགའ་བོ་ཉེ་བོ་སོ་སོ་འདས་གྲོངས་བྱུང་བ་ཡིན་ན་ཨ་ནི་སེམས་པ་འདི་བློ་ཕམ་ནས་མ་བསྡད། ཨ་ནི་སོ་སོ་གི་འདི་གི་ཚབ་ལ་ང་ཚོ་མི་དགའ་བོ་ཉེ་བོ་ནང་མི་དེ་ཚོ་གི་ད་སྔོན་མ་སོ་སོ་ལ་བསླབ་བྱ་རྒྱག་རྒྱུ་དང་ཁོ་རང་ཚོ་གི་ད་ཅིག་ལམ་སྟོན་འདོད་པ་དེ་འདྲ་ཡོད་རེད་བ། དེ་ཚོ་སོ་སོ་གི་ད་ཅིག་གི་བསླབ་བྱ་རྒྱག་རྒྱུ་དེ་ལམ་དེ་སྒྲུབ་པའི་གི་ཐབས་ཤེས་བྱེད་ད་ནི་རྒྱལ་བ་རིན་པོ་ཆེ་གིས་འདུག་བྱས་ནས་གསུངས་ཡོད་རེད། ང་ཚོ་བོད་པ་ཡིན་པ་ཙམ་གྱིས་ང་ཚོ་ནང་པ་ཆགས་དུས་སྒང་པོ་ང་ཚོ་ནང་ཆོས་ཀྱི་ཐོག་ནས་ང་ཚོ་མི་ཚེ་འདི་རྫོགས་ཚར་བའི་རྗེས་ལ་ང་ཚོ་ཡང་མི་ལུས་ཀྱི་མི་ཚེ་གསར་པ་འདུག་བྱས་ནས་ང་ཚོ་སྐྱེ་ཡས་ཡོད་རེད། འོ་འདི་ང་ཚོ་ད་ཅིག་གི་སེམས་ནང་ལོ་ཨ་ནི་ག་དུས་ཡིན་ན་ཡང་དྲན་གསོ་བླང་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཟེར་ནས་རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད། ཨ་ནི་ང་རང་ཡིན་ན་ཡང་ཅིག་གི་ཉམས་མྱོང་གི་ཐོག་ནས་ང་རང་པཱ་ལགས་ད་ཚེ་རྫོགས་ཚར་བའི་རྗེས་ལ་ཨ་ནི་ཅིག་ད་བོད་པ་ཡིན་པ་ཙམ་གྱིས་ང་ཚོ་ནང་ཆོས་ཀྱི་བརྒྱུད་ནས་ཨ་ནི་ང་ཚོ་ད་ཅིག་གི་མི་ལུས་སྐྱེ་བ་འགོ་ནས་ལེན་ཡས་ཡོད་པ་འདི་ཧ་གོ་བྱས་ཨ་ནི་རྩིས་སྐོར་བྱས་ང་རང་ཡིན་ན་ཡང་སེམས་ལ་ཅིག་གི་བློ་འདི་བདེ་བ་ཅིག་གི་འདུག་བྱས་ནས་བྱུང་སོང་ལབ་ནས་ཞུ་ཡས་ཡིན། ལགས་སོ། ལྷན་རྒྱས་རྣམ་པ་ཚོ། ཨ་ནི་དེ་ནས་ཡང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་རྒྱལ་བ་རིན་པོ་ཆེ་བོད་ལ་མགྱོགས་པོ་གདན་འདྲེན་ཞུ་བའི་གི་རེ་བ་དང་སྨོན་ལམ་ཡོད། ཨ་ནི་ང་ཚོ་གི་རྩ་དོན་ང་ཚོ་གི་བོད་པའི་རིག་གཞུང་ནང་ཆོས་སེམས་ཀྱི་སློབ་སྦྱོང་འདི་ཧ་ལས་ཡ་གལ་ཆེན་པོ་ཅིག་རེད། ཨ་ནི་ང་ཚོ་དམིགས་བསལ་གྱི་ང་ཚོ་ལོ་གཞོན་པ་ཚོ་ང་ཚོ་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་ང་ཚོ་གི་ནང་ཆོས་འདི་ཚོ་དོ་སྣང་བྱེད་ཡ་གལ་ཆེན་པོ་ཅིག་རེད་ཟེར་ནས་རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད། ད་དེ་ཅིག་ཁྱུག་ཅིག་ཞུས་ན་བསམ་སོང་། ལགས་སོ། ལྷན་རྒྱས་རྣམ་པ་ཚོ། ཨ་ནི་ཚེ་རིང་ཨ་ནི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་རོགས་གནང་། ཐུགས་རྗེ་གནང་། མི་ཚེ་གསོན་པའི་རིང་དེ་ལ་ ཨེ་ནི་མི་ཚེ་དོན་དང་ལྡན་པ་བྱ་ཡ་དེ་དཔེ་གལ་ཆེན་པོ་རེད། འཆི་བའི་ཁ་ཐུག་གི་ཞབས་བརྟན་སྟོང་ཁྲི་འབུམ་བྱས་ནས་བསྒྲུབས་པ་ལས་གསོན་པའི་རིང་དེ་ལ་མི་ཚེ་ཕ་གི་དགེ་བའི་ཕྱོགས་དང་མཐུན་པ་ཞིག་གི་མི་ཚེ་ཞིག་བསྐྱལ། གཞན་ཕན་གྱི་བསམ་བློ་ཅིག་ཡོད་བསྡད་པ་དེ་འདྲའི་ཞིག་གི་ཐོག་ནས་མི་ཚེ་གཞན་ཕན་གྱི་ད་བྱ་བའི་ཐོག་ལ་ཡང་མི་ཚེ་བསྐྱལ་བྱས་བྱས་པ་ཡིན་ན། ད་འཆི་བའི་སྐབས་ལ་ཡང་སེམས་ཁྲལ་ཁྱོན་ནས་དགོས་ཡ་ཡོད་མ་རེད། མི་ཚེ་དགེ་དང་ལྡན་པ་བྱས་པ་ཡིན་ན། གསོན་པའི་རིང་དེ་ལ་ཡང་ད་ག་ཚོད་ཀྱི་ཅིག་དངོས་གནས་ཅིག་གི་དགེ་བ་དང་མཐུན་པའི་མི་ཚེ་བཟང་པོ་ཅིག་སྐྱེལ་མ་ཐུབ་པ་ཞིག་བསྡད་པ་ཡིན་ན། ཨ་ནི་ཤི་བའི་ཁ་ཐུག་ལ་ཡང་འདས་མཆོད་ཞེ་པོ་བྱས་པ་ཡིན་ནའི་ད་ཁག་པོ་ཁག་པོ་རེད་ད། རེད་བ། གལ་ཆེ་གསོན་པའི་རིང་དེ་ལ་ང་ཚོ་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད། ཨོ་ཡ།